ཨོ་སྤུ་གུ་ཆུང་ཆུང་ཚོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཁྱེད་རྣམ་པ་ཚང་མ་སྐུ་གཟུགས་བདེ་པོ། བདེ་པོ་ཡིན། ཨོ་ལགས་སོ། ད་ལོ་དཔེ་ཉུང་ཉུང་འདྲ་ཅིག་འདུག་བ། 60་ཐམ་པ། 60་ཐམ་པ། ལགས་སོ། ད་སྤུ་གུ་ཡར་ལོངས་ཆེན་པོ་ཆགས་ཚར་སོང་། ད་ང་དེ་རིང་འདི་ན་ཡོང་ནས། ད་ང་འདི་ཆོས་ཚོགས་ནང་ལ་ཡུན་རིང་པོ་འདུག་སོང་། ཆོས་ཀྱི་སྐོར་ལ་དཔེ་ཅིག་སློབ་སྦྱོང་རེ་བཟོས། དེ་ནས་ད་ཅི་ཟེར་ང་ཚོ་བོད་ལ་དགོན་པ་ནང་ལ་འདུག་མཁན་གྱི་གྲྭ་པ་དང་ཨ་ནེ་བླ་མ་ཟེར་ཆོག་རེད། ང་དགོན་པ་ནང་ལ་ཡུན་རིང་པོ་བསྡད། གྲྭ་ཆས་འདྲ་ཞིག་གོན་ནས་ཁྱེད་ཚོ་ནང་སྦྱོང་བཟོས། དང་པོ་སློབ་སྦྱོང་བཟོས། དེ་ནས་དེ་ཚོ་ད་ཨོ་ཐོ་རེད་ཚར་རེད། མི་ཚེ་འདི་ནང་ལ་ཞུ་དུས་འདྲ་མི་འདྲ་འདི་འདྲ་ཞིག་བརྒྱུད་ནས་དེ་འདྲའི་ཡོང་ས་རེད། དེ་འདྲའི་བཟོ་དུས་བློ་མཐོན་པོ་ཡག་ཆགས་སྤོ་ཐོ་རེད་འགྲོ་དུས་མི་ཚེའི་ནང་གི་ཉམས་མྱོང་འདྲ་མིན་སྣ་ཚོགས་ཡོད་ལེ་རེད། དེ་དག་ཚང་མ་དེ་ང་ཚོ་སྤུ་གུ་དང་མཉམ་དུ་ག་རེ་ཟེར་གི་རེད། ཁོ་ང་ཚོ་ཉམས་མྱོང་བསགས་ནས་དེ་འདྲའི་བཟོ་དགོས། ད་ཁྱེད་རྣམ་པ་དེ་འདི་ནང་ལ་ཕལ་ཆེར་སྤུ་གུ་ལོ་ན་ཡག་པོ་ཚིག་མཐོན་པོ་སློབ་སྦྱོང་ཡང་ཡག་པོ་ཡོད་མཁན་འདི་ཚོ་དུས་དུ་དངོས་གནས་ཀྱི་ཅིག་ཉན་ཤེས་མཁན་བསམ་བློ་གཏོང་ཐུབ་མཁན་དེ་འདྲ་ཅིག་ང་ཆུང་ཆུང་འདི་ག་ཚ་ཡོད་དུས་ལོ་7་8་དེ་འདྲ་ཡོད་པའི་སྐབས་ལ། མི་ཟེར་གྱི་དེ་ག་འདྲ་ཡིན་ན། ང་མི་རེད་བ། ཨ་ཕ་དང་ཨ་མ་ཁོ་ཚོ་གིས་སྐད་ཆ་བཤད་ན་ཆེན་པོ་འདྲ་བཤད་གི་འདུག་ང་སྤུ་གུ་རེད། སྐད་ཆ་ཕར་ཉན་ནས་ཁོ་ཚོས་ག་འདྲ་ལབ་གི་འདུག་དེ་ནས་ཅི་རེད་ཅི་ད་ཅིག་ཟ་མ་ཞིམ་པོ་ཅིག་དང་རྩེད་མོ་རྩེ་ཟིག་དེ་འདྲ་རྩེ་གཅིག་ཡོད་རེད་བ། དེ་འདྲ་ཅིག་དང་ཅིག་མངར་མོ་གི་རིགས་འདི་ཐོབ་ཡོང་ན། ད་དེ་ཚོ་ཁུར་ནས་ཕྱི་ལོགས་ཕྱི་རྒྱལ་ལ་འཁྱམས་ནས་འགྲོ་གི་ཡོད་རེད། དེ་འདྲ་བཟོ་དུས་ཁྱེད་རྣམ་པ་དེ་ལས་ཡག་ཤོས་རྨོངས་རྒྱུ་གི་ཡོན་ཏན་ཡག་པོ་ཡོད་ལེ་རེད། དེ་ནས་རྨོངས་རྒྱུ་གི་སློབ་སྦྱོང་ཡོད་ལེ་རེད། སློབ་སྦྱོང་གི་སྐོར་ལ་འཛམ་བུ་གླིང་གི་རིག་གནས། རང་གི་རིག་གནས། རང་གི་སྐད་ཡིག་དེ་འདྲའི་ཟེར་དུས་རང་གི་ཆོས་དང་རིག་གཞུང་ཚང་མ་སློབ་སྦྱོང་གནང་གི་ཡོད་ར། དེ་དུས་མི་གཞན་གྱི་དང་སྤུ་གུ་གཞན་གྱི་དང་མ་འདྲ་བ་ཆགས་འདུག་རེད། སྤུ་གུ་གཞན་དང་མ་འདྲ་བ་ཅིག་ཆགས་ཡོང་ན། དེ་ལུགས་སྲོལ་ག་འདྲ་འདུག་འདི་འདྲ་ཚོ་སྤུ་གུ་ཚང་མ་ལ་བལྟས་ན། ང་ཚོའི་སྤུ་གུ་ནང་ལ་ཁ་ཤས་སྤྲུལ་སྐུ་ཟེར་གྱི་དེ་འདུག་ཨ། ཁ་ཤས་ཅི་རེད་ཟེར་དུས་གཞན་དང་མ་འདྲ་བ། མི་ཡག་བློ་མཐོན་པོ། ང་དང་ང་འདྲ་བ་དེ་བློ་མཐོན་པོ་རེད་གོ། ང་ཡིན་ན་ལྐུགས་པ་རེད་མ་གཏོགས་གཞན་གཅིག་གིས་འདི་འདྲའི་འདུག་དེ་ཡོང་ན་སྤུ་གུ་འདི་ཚོའི་ནང་ལ་ཤེས་པ་ཡག་ཤོས་ག་འདྲ་འདུག་གཤིས་རྒྱུད་བཟང་ཤོས་ག་འདྲ་འདུག་ང་ཚོ་འཛམ་བུ་གླིང་གི་ཐོག་ལ་དཔེ་སངས་རྒྱས་ཟེར་སྐད་གྲགས་ཆེན་པོ་ཅིག་འདུག་བ། དེ་ཡང་ཁྱེད་རྣམ་པ་ནང་བཞིན་ཡག་ཡོང་ཟེར། ཁོང་དགུང་ལོ་ཆུང་ཆུང་ཡིན་དུས་སྤུ་གུ་ཆུང་ཆུང་འདི་ཚ་ཡོད་དུས་ཁོང་གིས་མཚམས་མཚམས་ལ་འབུ་ལ་བལྟས་ནས། འབུ་དེ་ཚོ་དང་ང་ཚོ་ལ་ཁྱད་པར་ག་རེ་ཡོད་ན། དེ་ནས་ཁོང་དཔེ་ཕྱུག་པོ་རེད་བ། ཕྱུག་པོ་རེད། དཔེ་ཤག་མང་པོ་ཡོད་རེད། དཔེར་ན་མངར་མོ་གི་རིགས་འདྲ་མིན་སྣ་ཚོགས་ག་རེ་ཟ་གི་ན་ཡོད་རེད། དེ་ནས་སྤུ་གུ་མང་པོ་རྩེད་མོ་རྩེ་རོགས་ཡོད་ལེ་རེད། དེ་ནས་སློབ་གྲྭ་གི་ནང་སོང་ན་སློབ་གྲྭ་ཡག་ཤོས་རེད། དེ་ཁོང་སློབ་གྲྭ་ལ་སོང་ན་སློབ་གྲྭ་གི་ནང་ཕ་མ་དཔང་པོ་སྤུ་གུ་ཡོད་རེད་བ། ཁོ་ཚོ་གི་སྤུ་གུ་དང་ང་གཉིས་ཀ་འདྲ་གི་མི་འདུག་ང་རྒྱལ་པོ་གི་བུ་ཡིན་དུས། ང་སྐྱིད་པོ་འདུག་དེ་འདི་ཕ་མ་རྒྱུ་སྲིད་མེད་མཁན་དཔང་པོ་གི་ནང་མི་དེ་ཚོ་ག་འདྲ་ཡིན་ན་ང་ཚོ་ལ་ཁྱད་པར་འདི་འདྲ་ག་རེ་ཤོར་སོང་ཡིན་སོང་། ཁོང་གིས་དེ་འདྲའི་བསམ་བློ་གཏོང་ཡོང་དུས། དེ་ནས་ཅི་རེད་ཅི་འདུག་གཅིག་མི་གཅིག་དཔེར་ན་རྒྱ་གར་ལ་དེ་འདྲ་དཔེ་ཨུ་ཐུག་ཉམས་ལེན་མཁས་པ་ཁོང་གིས་བསམ་བློ་གཏོང་ཐུབ་མཁན། དེ་ནས་སངས་རྒྱས་སྐུ་ན་ཆུང་ཆུང་འདི་འདྲའི་བལྟས་ནས་འདིའི་སྤུ་གུ་དེ་གཞན་དང་འདྲ་སོང་འདུག་འདིའི་སྤུ་གུ་དེ་དམིགས་བསལ་གྱི་ཁྱད་པར་རེད་འདུག་གསུངས་ནས། དེ་ནས་སོང་དེ་ནས་རྒྱལ་པོ་ཟེར་ནས་དམིགས་བསལ་ག་འདྲ་རེད་ཟེར། ཁོ་རྒྱལ་པོ་ཡག་པོ་བྱུང་དགོས་རེད་ཟེར་དུས། རྒྱལ་པོ་ཨེ་ཡོང་མི་ཡོང་མི་ཤེས་ཏེ། སྙིང་རྗེ་ཆེན་པོ་བྱམས་བརྩེ་ཆེན་པོ་ཅན་གཅིག་གིས་འགྲོ་བ་གཞན་ལ་རོགས་པ་བྱེད་མཁན་ཅིག་ཡོང་ས་འདུག་ཆོས་ཉམས་ལེན་བྱེད་མཁན་ཡོང་ས་འདུག་གསུངས། དེ་ནས་རྒྱལ་པོ་ཨང་ལོང་དེ་ད་ང་མི་དགོས་ཟེར། ང་ཅི་རེད་ཟེར་དུས་ངའི་བུ་རྒྱལ་པོ་བཟོ་དགོས་རེད། དབང་ཆ་བཟང་དགོས། མི་ལ་ཅི་རེད་ཟེར་དུས་ག་རེ་ཟེར་དུས་ཁྲིམས་ཡག་ཆོག་ཏུ་མི་ཆོག་གི་རེད་ཟེར་གི་རེད། དེ་ནས་ཁོང་གིས་དཔེར་ན་ད་རྣལ་འབྱོར་པ་དེ་འདྲ་ཅིག་དེ་གི་དེ་ཧ་གོ་བ་མེད་དེ་སྤུ་གུ་འདི་ཁྱད་མཚར་ཅིག་དཔེ་ཡག་པོ་ཞིག་འདུག་གསུངས་དུས་ཡོད། ང་ཚོའི་སྤུ་གུ་ནང་ལ་ནམ་རྒྱུན་འདི་འདྲའི་ཟེར་ལྟ་ཡོང་དུས་སྤུ་གུ་བསམ་བློ་གཏོང་ཤེས་མཁན་ག་འདྲ་འདུག་རང་གི་ཕ་མ་ལ་བརྩི་བཀུར་ག་ཚད་འདུག་སློབ་སྦྱོང་ག་ཚད་ཡག་པོ་བཟོ་གི་འདུག་སྤུ་གུ་ནང་ལ་ནི་སྤུ་གུ་ཁ་ཤས་ཀྱི་ཚེ་གཅིག་ལ་རྟག་པར་ག་རེ་བཟོ་གི་འདུག་ན་ཐ་མག་འཐེན་གི་ཡོད་རེད། དེ་ནས་ཅི་རེད་ཟེར་དུས་མ་རབས་ཀྱི་སྤྱོད་པ་བཟོ་གི། སྤུ་གུ་ཁ་ཤས་རྩ་བ་ཉིད་ནས་བཟོ་གི་མ་རེད། ང་ཆུང་ཆུང་ཡིན་དུས་ང་ལ་སྤུ་གུ་གྲོགས་པོ་ཁ་ཤས་ཡོད། གྲོགས་པོ་ཁ་ཤས་ཀྱིས་འབུ་བསད་གི་མ་རེད། བྱི་དང་དེ་ནས་བྱིའུ་ཡོད་ལ་དེ་ཚོ་བསད་གི་མ་རེད། བྱམས་བརྩེ་བཟོ། སྤུ་གུ་ཁ་ཤས་ང་ལ་གྲོགས་པོ་ཡོད། ལམ་སང་འབུ་བསད་ན་འབུ་རིག་ན་བསད་གི་རེད། བྱི་རིག་ན་བསད་གི་རེད། བྱིའུ་དེ་འདྲ་ཡོད་རེད་བ་ཟེར། དེ་ནས་ད་འདྲའི་བཟོ་འདི་ངས་བསམ་བློ་གཏོང་ནས་ང་ཚོ་སྤུ་གུ་ནང་ལ་མ་འདྲ་བ་འདུག་དེ་ནས་འབུ་མི་བསད་མཁན། བྱིའུ་དང་དེ་འདྲའི་མི་བསད་མཁན། བྱམས་སྐྱོང་ཡག་པོ་ཡོད་མཁན། ཡ་ལགས་ཡ་ད་ལགས་ཆོག་རེད་བ། ཡ་ཆེན་པོ་ཡོང་དུས་ཁོང་ནང་པ་ཡོང་བ་ན་སྤྲུལ་སྐུ་རེད་འགྲོ་འདུག་མཁན་པོ་རེད་འགྲོ་འདུག་བསམ་གྱིས་མི་ཁྱབ་པ་གལ་ཆེན་པོ་རེད་འདུག་དེ་འདྲའི་བཟོ་དུས་ང་ཚོ་འདི་ན་ལ་སྦེལ་ཇམ་ལ་བོད་པ་གི་སྤུ་གུ་མང་པོ་འདུག་བ། སྟོང་ཕྲག་ཁ་ཤས་ཡོད་ས་འདུག་བ། དེ་ཚོའི་ནང་ལ་ཡང་ང་ཚོ་བོད་ལ་ཅི་རེད་ཟེར་དུས། བོད་ཁ་བ་གངས་ཅན་ལ་དཔེ་བླ་མ་ཉམས་ལེན་པ་རྣལ་འབྱོར་པ་བསམ་གྱིས་མི་ཁྱབ་པ་མང་པོ་རེད། དེ་ང་ཚོའི་འདི་ནང་ཡོང་དགོས་རེད་བ། མ་འོངས་པ་ལ་ང་ཚོའི་ཕ་མ་ང་འདྲ་བོ་གི་སྤོ་ཐོ་ཚང་མ་དེ་མགྱོགས་པོ་ག་ལེ་ག་ལེ་མེད་འགྲོ་གི་རེད། དེ་ནས་ཁྱེད་རྣམ་པ་ཡག་ལོག་ཆགས་འོང་དུས་ཁྱེད་རྣམ་པ་གི་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལུགས་སྲོལ་གོམས་གཤིས་ཟེར་དེ་ཚོ་ཚང་མ་ག་འདྲས་སུ་བཟུང་དགོས་ཀྱི་འདུག་ད་ང་ཚོས་ཤོར་འགྲོ་གི་འདུག་ཁོ་སྤུ་གུ་ནང་སེམས་ཡོད་ན་བསམ་བློ་གཏོང་གི་རེད། སྤུ་གུ་ཡག་ཤོས་དེ་བསམ་བློ་གཏོང་གི་རེད། སྤུ་གུ་ཁ་ཤས་གཏོང་ག་རེ་ཡིན་ན་ཡིན། ང་སྦེལ་ཇམ་སྐྱེས་སོང་རེད་བ། སྦེལ་ཇམ་གྱི་ལུགས་སྲོལ་ང་ཧ་གོ་གི་ཡོད། ང་ཡུ་རོབ་པ་རེད་བ། ངས་བོད་སྐད་ཡག་པོ་ཧ་གོ་གི་མེད། གོ་གི་མི་འདུག་ང་ལ་ལས་ཀ་སོང་ན་བོད་སྐད་ཕན་ཐོགས་གི་མི་འདུག་ཨ། དེ་འདྲའི་བསམ་བློ་གཏོང་མཁན་དེ་བོད་པ་གི་རིགས་རྒྱུད་ཀྱི་ནང་དུ་སེ་ཡག་པོ་ཡོད་མ་རེད། སྤུ་གུ་ཁ་ཤས་ཡིན་ན་ང་བོད་པ་ཡིན་ཨ། བོད་ཀྱི་ཆོས་དང་རིག་གཞུང་སློབ་སྦྱོང་བཟོ་དགོས་ཀྱི་དེ་ངའི་འགན་ཁུར་རེད། ང་རང་གི་ཨ་ཕ་དང་ཨ་མ་གི་བསམ་བློ་ག་རེ་ཡོད་པ་དེ་ང་རང་གིས་དེ་ཏན་ཏན་བཟུང་དགོས་བསམ་མཁན་དེ་འདྲ་ཡོད་རེད་ཟེར་ན། དེ་ནས་ཁྱེད་རྣམ་པ་ལ་དེ་རིང་ངས་སྐད་ཆ་བཤད་རྒྱུ་དེ་ག་རེ་ཡིན་ཟེར་ན། ད་ལོ་ཁ་ཤས་ཀྱི་རྗེས་སུ་ཁྱེད་རྣམ་པ་ཨ་ཕ་ཨ་མ་རེད། ཁྱེད་རྣམ་པ་གིས་ཆོས་དང་རིག་གཞུང་དེ་བཟུང་དགོས་ཀྱི་ཡོད་དུས་ད་ལྟ་ནས་བསམ་བློ་ཡག་པོ་ཅིག་གཏོང་། མ་འོངས་པ་ལ་ང་ཚོ་འདིའི་ནང་ནས་འཛམ་བུ་གླིང་གི་ཐོག་ལ་སྐད་གྲགས་རྒྱག་ཐུབ་མཁན། འཁྲུག་པ་བརྒྱབ་ནས་སྐད་གྲགས་རྒྱག་ཐུབ་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་ནང་བཞིན། དཔེར་ན་རྒྱལ་བ་རིན་པོ་ཆེ་དེང་སང་འཛམ་བུ་གླིང་གི་ཐོག་ལ་སྐད་གྲགས་ག་ཚད་འདུག་དེ་ནང་བཞིན་དུ་ཁྱེད་རྣམ་པས་བཟོ་ཆོག་གི་རེད། ང་ཚོའི་བོད་པ་ནང་ལ་དེ་འདྲ་གི་བླ་མ་དེ་འདྲ་གི་ཅི་རེད་ཟེར་དུས་མི་མང་པོ་ཡོད་རེད། དེ་འདྲ་བོ་ཅིག་དེ་བཟོ་ཐུབ་ཟིག་ཅིག་བྱེད་དགོས་བསམ་གྱི་ཅིག་དམིགས་ཡུལ་དེ་འདྲའི་བཟུང་ནས་དེ་ནས་སློབ་སྦྱོང་ཡག་པོ་ཅིག་གནང་རོགས་གྱིས། དེ་རིང་འདི་ན་ཕེབས་ཡོང་དུས་འདིའི་ནང་ལ་ཅི་རེད་ཟེར་དུས་ད་ང་ཚོ་ངའི་འདི་དགོན་པ་འདི་དག་ཚང་མ་ང་ཚོ་བོད་ཀྱི་ལུགས་སྲོལ། ཁྱེད་རྣམ་པ་བོད་ལ་ཕེབས་ཨེ་སོང་། བོད་ལ་ཕེབས་སོང་། བོད་ལ་འགྲོ་ཨེ་སོང་། ཕེབས་མྱོང་ཨེ། འགྲོ་མྱོང་ཨེ། དགོན་པ་ནང་མཇལ་ཨེ་སོང་། བོད་འགྲོ་མྱོང་། ལག་པ་བརྐྱངས། ལག་པ་བརྐྱངས། ཨོ་ད་ཉུང་ཉུང་མ་གཏོགས་མང་པོ་མི་འདུག་ཨོ་ལགས་སོ། དེ་ནི་ཅི་རེད་ཟེར་དུས། མཚམས་མཚམས་ལ་ང་ཚོ་འདི་བོད་པ་སྐྱེ་དམན་ཁ་ཤས་ཡོད་རེད། དེ་རྣམ་པས་ཉན་ཨ། ག་རེ་རེད་ཟེར་ན་ཨ་མ་དང་ཨ་ཕ་དཔེ་ཁོ་བསམ་བློ་ཤུགས་ཆེན་པོ་ལ་སྤུ་གུ་དེ་ཁྲིད་ནས་རྒྱ་གར་ལ་འགྲོ། ནེ་པ་ལི་ལ་འགྲོ། བོད་ལ་འགྲོ་ནས། ངས་མཚམས་མཚམས་ལ་ཁྱོད་ག་རེ་འགྲོ་གི་ཟེར་ན། ངའི་སྤུ་གུ་འདི་ང་ཚོའི་ཆོས་བཟུང་རེད་ཀྱང་། དཔེར་ན་རྒྱ་གར་སོང་ན་རྒྱལ་བ་རིན་པོ་ཆེ་མཇལ། དགོན་པ་མཇལ། བལ་ཡུལ་དུ་སོང་ན་ཁོ་གནས་ག་འདྲ་འདུག་བོད་ཀྱི་ལུགས་སྲོལ་ག་འདྲ་འདུག་བླ་མ་དགོན་པ་ཟེར་དེ་ག་འདྲ་འདུག་དེ་ཚོ་ང་ཚོ་འདི་ན་སྦེལ་ཇམ་ནི་ད་ ད་འདི་འདྲ་བོ་དགོན་པ་ཁ་ཤས་ཅིག་ཡོད་རེད། དཔེར་ན་ད་འདི་ཚོ་དུས་ཚོད་ནང་ལ་མཇལ་ནས་འགྲོ་དུས་ག་འདྲ་འདུག་དེ་ཚོ་དཔེ་ཡག་པོ་བཟོ་ནས་གསན་རོགས་གྱིས། ལྟ་རོགས་གྱིས། དེ་ནས་དགེ་རྒན་རྣམ་པ་གིས་ཐུགས་ཁུར་ཆེན་པོ་གནང་ནས། ད་ཁྱེད་རང་ཚོ་རང་གི་ལས་ཀ་ལ་སོགས་པ་མེད་པ་བཟོ་ནས། སྤུ་གུ་འདི་ཚོ་ལ་སློབ་སྦྱོང་དཔེ་ཡག་པོ་སྤྲད་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་བཤད་ཀྱི་ཡིན། དེ་ནས་ད་འདི་ན་ཁྱེད་རང་ཚོ་གཙོ་བོ་སང་སང་ཕེབས་སོང་ཟེར་འདུག་དེ་ནས་རྒན་འཇིགས་མེད་ལགས་རེད། དེ་ནས་ཁོང་རྣམ་པ་དགེ་རྒན་རྣམ་པས་དཔེ་ཁྱེད་རྣམ་པ་ལ་ཐུགས་བརྩེ་བྱམས་བརྩེ། ཁྱེད་རྣམ་པ་འདི་ལ་ཡོན་ཏན་ཅིག་འཇལ་འགྲོ་ན་ཨེ་ཤེས་བསམ་ནས་ཉིན་མཚན་ཚང་མ་ལ་བསམ་བློ་གཏོང་གི་ཡོད་རེད། དེ་ནས་དགེ་རྒན་དང་ཕ་མ་ལ་བརྩི་བཀུར་སོགས། དེ་ནས་ཁྱེད་རྣམ་པས་སློབ་སྦྱོང་ཡག་པོ་གནང་རོགས་བྱེད་ཨ། དེ་གོ་སོང་ཨ། གོ་སོང་ཡ། ཨང་ལགས་སོ། དེ་ནས་ཁྱེད་རང་ཚོ་དང་མཚམས་མཚམས་ལ་སློབ་སྦྱོང་མ་ཟིན་ན་མ་ཤེས་ན་ངས་སྐད་ཆ་གོ་གི་དཔེ་ཁྱད་མཚར་འདུག་ང་ཆུང་ཆུང་ཡིན་དུས་སྤུ་གུ་ཡག་པོ་ཡོད་མ་རེད། སློབ་སྦྱོང་ཡག་པོ་བཟོ་གི་མ་རེད། དེ་ནས་ཁྱེད་རང་ཚོ་སློབ་སྦྱོང་མེད་སོང་ན་མི་མང་པོ་ཅིག་གི་གྲས་ལ་སླེབས། ཚོགས་འདུ་འདྲ་འཚོགས་སྐད་ཆ་དེ་བཤད་དགོས་ན་ཡང་། ད་ག་རེ་བཤད་དགོས་རེད། ད་ཅི་བཟོ་དགོས་རེད་བསམ་གྱི། ངས་སྔ་ས་ནས་ཡོན་ཏན་གྱི་ཡོང་མ་སོང་བསམ་རང་གི་རང་ལ་སེམས་ཕམ་ཡོང་གི་འདུག་ད་ལྟ་དེ་གོ་སྐབས་དེ་ཡིན་གཅིག་མིན་གཅིག་དཔེར་ན་ད་ང་ཚོ་ཚན་རིག་གི་བརྩིས་ན་ཀླད་པ་ཟེར་བ་ཀླད་པ་དེ་དཔེ་ཡག་པོ་ཡོད་རེད། སློབ་སྦྱོང་བྱེད་སོང་ན་དེར་སློབ་སྦྱོང་བྱས་ན་ཏག་ཏག་སེམས་ལ་འདུག་གི་འདུག་ལོ་30་ཙམ་40་རེ་སླེབས་ཚར་དུས་དེ་ནས་སློབ་སྦྱོང་ཐུབ་གི་མ་རེད། སློབ་སྦྱོང་ག་ཚད་བཟོས་ན་ཡང་སེམས་ཀྱི་ནང་འགྲོ་གི་མི་འདུག་དེ་འདྲའི་བཟོ་དུས་ངས་སློབ་སྦྱོང་དེ་བཟོ་དགོས་ཨ། གོ་སྐབས་དེ་ཤོར་མི་ཉན་བསམ་ནས་སྤུ་གུ་ཚོ་དེ་འདྲའི་བཟོ་བསམ་བློ་གཏོང་རོགས་བྱེད། དེ་ནས་ཁྱེད་རྣམ་པ་ཁྱེད་རང་ཚོ་དཔེ་ཡ་རབས་ཀྱི་ལུགས་སྲོལ། དེ་ནས་ཁྱེད་རང་ཚོ་ཅིག་དགེ་རྒན་དྲིན་ཆེན་རྣམ་པ་རེད་བ་ལོ། ཅིག་དངོས་གནས་སྤུ་གུ་ཡིན་ན་སྤུ་གུ་ལོས་ཡིན་བསམ་བསམ། དེ་ནས་མ་འོངས་པ་ལ་ཅིག་བྱང་ཆུབ་སེམས་དཔའ་འདི་འདྲ་དེ་འདྲ་ཐོག་ཐོག་གི་ཅིག་ཤེས་པ་ཡིན་གྱི་རེད་བསམ་གྱི་རེ་བ་དང་སྨོན་ལམ་བྱེད་ཀྱི་ཡོད། དེ་འདྲའི་བཟོ་འདྲ་ཅིག་དེ་ནས་ངས་ད་ལྟ་ཁྱེད་རང་ཚོ་དང་ཁྱེད་རྣམ་པ་སྐུ་ཚེ་བརྟན་པའི་ཆེད་དུ་ལ། དང་པོ་རྣམ་བྱང་གི་ཁྲུས་ཤིག་འདོན། ད་རྣམ་བྱང་གི་ཁྲུས་དེ་མ་འདོན་གོང་ལ་མནོལ་བསང་ཞི་བ་ལྷ་ཆབ་ཟེར་ཆོག་རེད། དེ་ཞིག་འདོན། དེ་མནོལ་བསང་དེ་གི་ཅིག་ཁྱེད་རང་ཚོ་དང་ཟས་སྒྲུབ་གོས་སྒྲུབ་དམ་སྒྲུབ་ཉམས་གྲིབ་གྲིབ་ཀ་ཅིག་ན་ཚ་དང་འདྲ་མིན་སྣ་ཚོགས་ཡོད་རྒྱུ་དེ་གྲིབ་ཟེར་ཆོག་རེད། གྲིབ་དེ་གི་ག་རེ་རེད་ཟེར་ན་ཅིག་མི་ཚེ་ལ་སྙིང་ལ་ན་རྒྱུ་འདྲ་འདྲ་ཅིག་རྩ་ལ་ན་རྒྱུ་འདྲ་འདྲ་དེ་འདྲ་ཡོང་དུས་དེ་ལ་ཕན་གི་རེད་གསུངས་འདུག་ག་དེ་འདྲའི་བཟོ་ངས་དང་པོ་དེ་མནོལ་བསང་ཞི་བ་ལྷ་ཆབ་ཅིག་འདོན་གི་ཡིན། རེ་བ་ལ། ཁྱེད་ཀྱི་བརྙན་ཞིག་དེ་འདྲའི་བཟོ་དགོས་ཤེས་རེད། མེད། ཧོ། དོན་ཡོད་རྒྱུ་ནི་སྐྱོ་དང་པདྨ་གེ་སར་དང་པོ་ལ་ཡ་མཚན་མཆོག་ཏུ་ངོ་སྤྲོད་ཉིད་པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དང་མཁའ་འགྲོ་མང་པོ། ཁྱེད་ཀྱི་རྗེས་སུ་བདག་དང་ཁྱེད་ཀྱི་རྗེས་ལ་ཁྱེད་རྗེས་སུ་སོང་། གུ་རུ་པདྨ་སིདྡྷི་ཧཱུྃ། ཁྱོད་ནི་སྐྱོན་དང་པདྨ་རིགས་ཀྱི་ལྷ། དབང་ཚུལ་གྱི་གདུག་པ་འདི། རང་གི་དཀར་རོ་མེ་ཏོག་གཟི་བརྗིད་པ། ཁྲོ་རྒྱལ་རྟ་མགྲིན་རྩ་བ་ཕྱག་འཚལ་བསྟོད། ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་ལ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་ལ། ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་ལ་ཧཱུྃ་ཕཊ། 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 ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ། ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་ལ་ཧཱུྃ་ཕཊ། ཧཱུྃ། ང་ནི་ཁྲོ་རྒྱལ་རྟ་མགྲིན་ཏེ། བདག་གི་སྔགས་སྒྲོག་པར་བྱེད། སྐུ་ཡི་འོད་ཟེར་མཚོན་གྱིས་བཀུག་མེ་རུ་འབར་བའི་ཕྱོགས་མཚམས། མ་རྟོགས་འཁྲུལ་རོ་སེམས་ཅན་རྣམས། རྣམ་རྟོག་མ་རིག་བག་ཆགས་ཀྱིས། ལྷ་དང་འདྲེ་བགེགས་གཉིས་སྣང་ཡང་། རྣམ་པར་རྟོག་པ་བགེགས། འདྲེ་བགེགས་རང་གི་སེམས་ལས་བྱུང་། སེམས་ཉིད་ཡེ་ནས་ཆོས་སྐུ་ལ། བགེགས་དང་བར་ཆད་ག་ལ། ཐམས་ཅད་རང་གྲོལ་ཆོས་སྐུའི་མཚམས། འདི་ས་ཡང་འདའ་མ་ཤེས། ཧྲཱིཿ་ཧཱུྃ་གནོད་སྦྱིན་འབྱུང་པོ་མཱ་ར་ཡ་ཕཊ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ། གྲྀ་ཧ་ན་གྲྀ་ཧ་ན། གྲྀ་ཧ་ན་ཙ་ཡ་ཨ་ན་ཡ་ཧོ། བྷ་ག་ཝན་བྷ་ཡ་ར་ཛ་ཡང་ཕཊ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ། གྲྀ་ཧ་ན་གྲྀ་ཧ། གྲྀ་ཧ་ན་ཙ་ཡ་གྲྀ་ཧ་ན་ཙ་ཡ་ཨ་ན་ཡ་ཧོ། བྷ་ག་བྷ་ཡ་ར་ཛ་ཀྲོ་དྷ་ཡ་ཧཱུྃ་ཕཊ། ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ། གྲྀ་ཧ་ན་གྲྀ་ཧ་ན་ཙ་ཡ་གྲྀ་ཧ་ན་ཨ་ན་ཡ་བྷ་ག་བྷ་ཡ་ར་ཛ་ཡ་ཧཱུྃ་ཕཊ། ཨོཾ་བཛྲ་མ་ཧཱ་ཀྲོ་དྷ་ཧཱུྃ་ཕཊ། ཡ་ཤ་ནག་པོ་ནི་ཏྲི་ཧ་ཐམ་ཛ་གནོད་སྦྱིན་མཱ་ར་ཡ། སྲོག་ལ་བེ་བེ། སྙིང་ལ་བེ་བེ། རྩ་ལ་བེ་བེ། ཁྲག་ལ་བེ་བེ། ཤ་ལ། རུས་པ་ལ་བེ་བེ། ཀླད་པ་ལ་བེ་བེ། ཡིད་ལ་བེ་བེ། ཙིཏྟ་སོང་སོང་། ཙིཏྟ་མི་མི། ཙིཏྟ་ཤུ་ཤུ། ཙིཏྟ་ཐུ་ཐུ། ཙིཏྟ་ཉོ་ཉོ་ཐུ། ཙིཏྟ་ཐ་རམ་ལ་ཡ་ཡ་འཇོ་འཇོ། སྲོག་རྩ་ཆོད་ཆོད། སྙིང་རྩ་ཤོང་ཤོང། ཁམ་ཁམ་ལ་མ་ཚར་བ་བེ་བེ། ཏམ་བུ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 ་ལ་ཙིག་བེ། རམ་ས་པ་ར་ན་སྲེག། ཡམ་ས་པ་ར་ན་གཏོར། ཁམ་ས་པ་ར་ན་ཡམ། སམ་ཧ་ར་ན་སོང་ས་ལེ་སོ་བ། ཨོཾ་ཛྙཱ་ན་རཏྣ་རི་མ་ཙིཏྟ་ཀ་རེ་བེ། རམ་སོ་རམ་ས་པ་ར་ན་ཏེ། ཡམ་ས་པ་ར་ན་གཏོར། ཁམ་ས་པ་ར་ན་ཡམ། སམ་ཧ་ར་སོང་ས་ལེ་སོ་བ། ཨོཾ་ཛྙཱ་ན་རཏྣ་རི་མ། ཙིཏྟ་ཀུ་ལི་བཻ་རཾ་ས་པ་ར་ཎ་སེ་ཡཾ་ས་པ་ར་ཎ་ཏོ་ཀཾ་ས་པ་ར་ཎ་སོང་ས་རེ། སྭཱ་ཧཱ། ཁྱེད་ཀྱི་མཆོད་པར་གྱིས་ལ་དེ་གཅིག་གཏོར་ཤོག་ལ་དེ་གཉེར་ནང་ན་གཅིག་བསྡུ་གི་ཡོད། ཀྱེ་ལ་ཤིང་བཤོས་པ་སི་ཁར་དང་གན་ཀར་བུ། སྦྱར་བ་ཡི་ཐལ་བ་རྣམས་དང་བདུད་རྩི་ཁྲུས་རྣལ་འབྱོར་དང་། སྲོག་ཤ་ཡི་དེ་ཐོག་ཏུ་ཐམས་ཅད་སོང་དེ་རིང་ལོ། ཐམས་ཅད་སོང་དེ་རིང་ནད་དུ། ཐམས་ཅད་སོང་དེ་རིང་འཁོན། ཐམས་ཅད་སོང་དེ་རིང་གཏམ་དུ། ཐམས་ཅད་སོང་དེ་རིང་ཉམས། ཐམས་ཅད་སོང་ཟས་བུ་དུ་ནི་ཕོ་བ་སོང་ཡུལ་སྲིད་དུ། ཕོ་བ་སོང་ནད་དུ་ནི་ཕོ་བ་སོང་ན་མི་དུ། ཕོ་བ་སོང་ཤམ་བུའི་རོ་དུ། ཕོ་བ་སོང་བཙོན་བུའི་ཕོང་དུ། ཕོ་བ་སོང་ནད་གཏོང་དུ་ནི་ཕོ་བ་སོང་གོས་རྒྱུ་དུ། ཐམས་ཅད་སོང་སྲིད་རྒྱུ་དུ་ཕོ་ཐམས་ཅད་སོང་ཡུལ་སྐྱེ་དུ། ནོར་ན་ཡང་སོང་ཁྲུས་འདི་ཡིས་བདག་གྱུར་ཅིག་ལུས་ཡང་། ནོར་ན་ཡང་སོང་ཁྲུས་འདི་ཡིས་བདག་གྱུར་ཅིག་སྤོང་གང་ཞིག་ནོར་ན་ཡང་སོང་ཁྲུས་འདི་ཡིས་བདག་གྱུར་ཅིག་སེ་གོལ་ཡུལ། ནོར་ན་ཡང་སོང་ཁྲུས་འདི་ཡིས་བདག་གྱུར་ཅིག་ཉི་ཚན་ཚན། ནོར་ན་ཡང་སོང་ཁྲུས་འདི་ཡིས་བདག་གྱུར་ཅིག་སྲི་ནོར་ལོངས། ནོར་ན་ཡང་སོང་ཁྲུས་འདི་ཡིས་བདག་གྱུར་ཅིག་རྟ་ནོར་དགོས། ནོར་ན་ཡང་ས་མ་ཡ་ས་ཏོ་བཛྲ་ས་ཏྭ་ས་མ་ཡ་མ་ཎི་པ་ལ་ཡ་ཀ་ཏ་ས་ཏོ་ཏི་ན་པ་ཏི་ཐ་ལ་ཏ་མི་བ་སུ་ཏུ་ཡ་ན་ས་སུ་ཏུ་ཡ་ན་ས་ན་ས་རོ་ཀ་ན་ས་ས་མེ་ས་ཏམ་ཀྱ་ར་ཀ་མ་པ་མེ་ས་ར་ཏ་ཐང་ཀ་ཏ་མེ་ཛར་མ་ས་མེ་ས་པ་མ་ས་མ་ཡ་ས་ཏོ་ཨ་ཡེ་ཇོ་ཏ་ཏ་པ་སམ་ཅི་ན་ལ་ན་ཇི་ནུ་ཏུ་སོ་ཐ་ས་ཡེ་ཆ་ན་ཏ་པ་ཡེ་ཏེ་ཇོ་ཏོ་མ་ཁྲུ་ཇོ་ན་མ་ཏ་ན་མ་ཏ་པོ་ར་ཏ་ཡ་ཧ་ལ་ལ་ཅི་ར་ཏ་ར་ཏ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 ་ཧ་ན་ན་ན་ཏེ་ཧོ་ཏེ་ཏོ་ན་ཁྲུ་ཇོ་པ་ཏོ་ཏེ་ཁྲུ་ཇི། ཡན་དུ་ད་ནི་ཁྲུས་ཆོག་པ་དང་ལྡན། ཡན་དུ་ནི་རྒྱན་པ་རང་བཞིན་ཆུ། སེམས་ནི་དྲི་མ་ཡོངས་རྫོགས་པ། སྟོང་པ་དྲི་ཡི་ལས་འགུལ། ཁྲུས་ལས་མཛད་ལ་ཕྱག་བགྱི་བ། རང་ནི་ཙན་དན་མེ་ཙི་ཏྲོ་ད་ཡ་ཧ་ལ་ལ་ཏི་ནི་ཏི་ནི་པ་ད་པ་ད་ཧ་ན་ན་ཨ་མ་ཏེ་ཧོ་ད་ཙི་ཀ་ལེ་པེ་ཤ་ནི་ཀ་རེ་སོ་བ། སྡིག་སྒྲིབ་ཐམས་ཅད་ཞི་བ་བྱེད་ཅིང་། བགེགས་ཐམས་ཅད་ཞི་བ་བྱེད་ཅིང་། ནད་ཐམས་ཅད་ཞི་བ་བྱེད་ཅིང་། ཉེས་པ་འཚེ་བ་ཐམས་ཅད་ཞི་བ་བྱེད་ཅིང་། དུས་མ་ཡིན་པའི་འཆི་བ་ཐམས་ཅད། གདོན་ཐམས་ཅད་ཞི་བ་བྱེད་ཅིང་། རིམས་ཐམས་ཅད་ཞི་བ་བྱེད་ཅིང་། སྨོན་ལམ་ངན་པ་ཐམས་ཅད་ཞི་བ་བྱེད་ཅིང་། མཚན་མ་ངན་པ་ཐམས་ཅད་སངས། སེམས་ཀྱི་ཀུན་ནས་འཁྲུལ་པ་ཐམས་ཅད་ཞི་བ་བྱེད་ཅིང་། གཞན་ཡང་གྲུབ་དང་མི་ཚངས་པའི་ཤེས་རབ་དཀར་མོ་དངོས་པོ་ཐམས་ཅད་ཞི་བར་གྱུར་ཅིག་སྟེང་དང་ས་དང་རྒྱུ་སྐར་གྱི་གྲུ་ཐམས་ཅད་ཤཱནྟི་ཀ་ཡེ་སོགས། འོག་དང་ཀླུ་དང་ས་དང་གྲུ་ཐམས་ཅད་ཤཱནྟི་ཀ་ཡེ་སོགས། བར་དང་བཙན་དང་ལྷ་སྲིན་སྡེ་བརྒྱད་ཀྱི་གྲུ་ཐམས་ཅད་ཤཱནྟི་ཀ་ཡེ་སོགས། རོ་གྲུ་ཟས་གྲུ་གོས་གྲུ་དམ་གྲུ་ཉམས་གྲུ་དང་བཅས་པ་ཐམས་ཅད་ཤཱནྟི་ཀ་ཡེ་སོགས། ཚེ་དང་པོ་ཆོས་ཀྱི་དབྱིངས་ཀྱི་རྒྱ། གཉིས་པ་ཐབས་དང་ཤེས་རབ་རྒྱ། གསུམ་པ་སྐུ་གསུང་ཐུགས་ཀྱི་རྒྱ། བཞི་པ་ཡེ་ཤེས་རྒྱ་ཡི་རྒྱ། ལྔ་པ་རིགས་ལྔའི་སངས་རྒྱས་རྒྱ། དྲུག་པ་བཅོམ་ལྡན་ཏུ་རུའི་རྒྱ། བདུན་པ་སངས་རྒྱས་རབ་གཏུམ་རྒྱ། ཤཱཀྱ་བདུན་གྱི་རྒྱས་པོ། ཤཱཀྱ་བདུན་གྱི་རྒྱས་བཏབ་བོ། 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 ཚེ་མི་ཤིགས་པ་རྡོ་རྗེ་ལྟ་བུར་ཁྱེད་ཀྱིས་མི་འགྱུར་བ་ཡོང་ནོ། ཡེ་ཤེས་དཔག་ཡས་ཚེ་ཡི་མཆོག་སྩོལ། རྣམ་པར་རྒྱལ་བའི་ཡོན་གྱི་བཀྲ་ཤིས་ཤོག་བསོད་ནམས་མཐུ་ཆེན་འདི་ཡི་མཐུས། རྒྱུན་དང་འཁོར་དང་བཅས་རྣམས་ལ། ཚེ་འདི་བསམ་པའི་དོན་ཀུན་འགྲུབ། བར་ཆད་ཞི་ནས་བྲལ། བསམ་པ་ཆོས་བཞིན་དུ་འགྲུབ་པའི་བཀྲ་ཤིས་ཤོག་བསམ་པ་ཆོས་བཞིན་དུ་འགྲུབ་བཀྲ་ཤིས་ཤོག་ནོར་ལ་ཚེ་ཡི་བཀྲ་ཤིས་ཤོག་ཕྱུགས་ལ་གཡང་གི་བཀྲ་ཤིས། ཟས་ལ་བཅུད་ཀྱི་བཀྲ་ཤིས་ཤོག་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་འབད་དང་རྩོལ་བ་མི་དགོས་པར་ཡིད་བཞིན་ནོར་བུ་བསམ། སེམས་ཅན་རེ་བ་སྐོང་མཛད་པའི་ཆོས་བསམ་པ་འགྲུབ་པའི་བཀྲ་ཤིས་ཤོག་ཆོས་བསམ་པ་འགྲུབ་པའི་བཀྲ་ཤིས་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག་ད་ཁྱེད་རྣམ་པས་དཔེ་ཡག་པོ་ཉན་ནས་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ། ད་ག་རེ་འདྲི་ཡོད་ན་ཧ་གོ། མོ་ཤིང་སོགས་གྲུབ་པོ་ཁྱེད་རང་ཚོ། དམ་ཚིག་མི་མོ་ཆེ་ལ་འཆང་དམར་པོའི་མེ་ལ་གསེར་ལྡན་རྒྱ་རོང་རོང་ཡོད་ལ་ཁོ། བོད་ཀྱི་ཆོས་ཀྱི་ས་ནམ་མཁའ་ནས་ཀྱི་དཔལ་ལ་དུ་འདུག་པའི་ཡོན་ཏན་སོགས། ངེས་པར་མ་དག་པ་དུས་སུ་བསགས་པའི་རྒྱལ་དང་དཀོན་མཆོག་ཐམས་ཅད་པོ། ཡ་ཁོང་ཨ་ཅི། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ།